དངོས་གནས་ཟ་རྒྱུ་འཐུང་རྒྱུ་དགོས་ཀྱི་རེད། ལྷག་པར་དུ་ཁྱེད་རང་ཚོ་ཨ་མི་རི་ཀ་ཚོ་མཐུན་རྐྱེན་འཛོམས་པོ་ངས་ཟེར་ག་ང་རང་ཚོ་འཇིག་རྟེན་གྱི་ཁམས་ནི་ས་སྤྱོད་ཀྱི་ཞིང་ཁམས་རེད། ད་མི་ཐམས་ཅད་བལ་ཡུལ་དང་འདི་རྒྱ་གར་དང་ཐམས་ཅད་ཀྱིས་ཨ་མི་རི་ཀ་ལ་ཨེ་ཐར་མ་ཐར་དེ་འདིར་འདི་གའི་ཚོ་ཡང་ཉོབ་དེ་ད་ཊེན་ཤན་ཁ་རྒྱག་རེད། ཊེན་ཤན་ཁ་ད་ཡིན་རེད། ཁོ་ལ་དྲིས་ན་ཊེན་ཤན་དེ་ད་ཁང་པ་བདག་པོ་བིལ་ཌིང་བདག་པོ་ད་ཊེན་ཤན་དེ་ཊེན་ཤན་དེ་ད་བལ་ཡུལ་ལབ་ན་དེ་སུ་གཅིག་ཁར་སྐྱིད་པོ་ཟེར་གྱི་གཅིག་ཡང་མི་འདུག་སྐད་ཆ་ཉན་སྡོད་དུས་སྒང་ལ་དཀའ་ལས་རེད། དཀའ་པོ་རེད། གཅིག་རེད། སྨྱོ་བ་རེད་ཟེར་དུས་ད་ག་རི་ཡོད་ན་ཡང་བུ་ལོན། ཁང་པ་ཡོད་ན་ཡང་བུ་ལོན། ཨ་ཡ་ད་དེ་འདྲའི་ག་རྐྱང་རེད་འདུག་རྫིག་པོ་ད་དཔེ་ཐོག་འདོན་ད་དེ་གང་ཧ་ལས་པ་རྫིག་པོ་རེད་འདུག་དེ་ཐམས་ཅད་དཀའ་ངལ་གྱི་རྐྱང་འདུག་བ། འོ་ད་དེ་ནང་བཞིན་རེད། དེ་ཡིན་དུས་གང་ང་རང་ཚོ་ཕ་གི་ནས་བསམ་བློ་བཏང་ན་ཁྱེད་ཚོ་ཨ་མི་རི་ཀ་དེ་ཞིང་ཁམས་ཀྱི་ཡིན་ངེས་འདུག་སྣང་བ་ཤར་གྱི་འདུག་དེ་ཞིང་ཁམས་ལ་དེ་ལ་སྡུག་པོ་ཅིག་ཡོད་ཀྱི་མ་རེད་བ། ཞིང་ཁམས་ཟེར་མཁན་དེ་དཔེ་བདེ་བ་ཅིག་རེད། ཅི་བསམ་ཐམས་ཅད་ཡིད་ལས་གྲུབ་པ། དངོས་གནས་ཀྱི་ཅིག་གནས་ན་གནས་ཀྱང་བསྟེན་ན་བར་ཆད་པ་ཅིག་དྲོ་གྲང་གང་འདོད་ཐམས་ཅད་འདོད་མཁན། ཡིད་བསམ་པ་ཐམས་ཅད་ཡིད་བཞིན་དུ་འགྲུབ། བདེ་བ་ཅན་གྱི་དཔག་མེད་མྱུར་ལམ་གྱི་དེ་ནས་བདེ་བ་ཅན་གྱི་ཕ་ཡུལ་ལ་ཟེར་ན་བསམ་གྱིས་མི་ཁྱབ་པའི་སྐྱིད་པོ་ཞིག་རེད། འདི་འདྲ་བོ་ཅིག་ངས་ཨ་མི་རི་ཀ་གཅིག་ལ་མཐོང་རྒྱུ་མི་འདུག་རྒས་རྒྱུ་ནི་འདུག་ན་རྒྱུ་ནི་འདུག་ཤི་རྒྱུ་ནི་འདུག་དེ་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཆེན་པོ། སྡུག་བསྔལ་གྱི་ཆུ་བོ་ཆེན་པོ་བཞི་ཟེར་མཁན་ནི་སྐྱེ་རྒ་ན་འཆི་ཟེར་བ་རེད། སྐྱེ་རྒ་ན་འཆི་ནི་ཨ་མི་རི་ཀ་ལ་ཡོད་འདུག་བ། ཐམས་ཅད་འདུག་བ། རེ་རེ་ཟ་རྒྱབ་ཏུ་རེ་རེ་ན་ཡོད་དུ་རེ་རེ་སྐོར་དངོས་གནས་ཀྱི་དེ་ནས་དེ་ད་དེ་ལས་སྡུག་ཏུ་སྲོག་རླུང་ན་ནི་ཐམས་ཅད་ཌི་པི་རེ་ཤན་ཨ་འདི་ན་ནི་མ་སྐྱིད་པ་དེ་ཆགས་འདུག་དེ་ཡིན་དུས་གང་ལ་བདེ་བ་ནི་མེད་པ་རེད་དེ། ཡིན་ན་ཡང་ཕར་ཕྱོགས་ཀྱི་རྒྱལ་ཁབ་ཚོ་ང་རང་ཚོ་ཅིག་ཅི་ཟེར་བ་ད། ཤར་ཕྱོགས་ཀྱི་རྒྱལ་ཁབ་གཙོ་བོ་རེད། ད་བལ་ཡུལ་དང་རྒྱ་གར་ཚོ་ཐམས་ཅད་ཨ་མི་རི་ཀ་དེ་ཞེ་པོ་ཅིག་བདེ་བ་ཡིན་བསམ་བསྡད་ཡོད་རེད། དེ་ཡིན་དུས་གང་ལ་ཁྱེད་རང་ཚོ་དེ་འདྲ་བདེ་བ་ཟེར་ཅིག་སླེབས་བསྡད་ཡོད་རེད། ཡིན་ན་ཡང་བསམ་བློ་ཡག་པོ་ཅིག་མ་བཏང་བ་ཡིན་ན། འོ་ཡ་དེ་ནི་དངོས་གནས་ཀྱི་དཔེ་ཆ་ཏག་ཏག་བསམ་བློ་བཏང་ན་སང་ཉིན་དངོས་གནས་ཕ་མ་ཤི་བ་མ་མཐོང་། ཕ་མ་ན་ཡང་མ་མཐོང་། བུ་ཕྲུག་གི་དེ་ནས་ཁོ་རང་པགས་ལ་ཤོར་འགྲོ་བ་མ་མཐོང་། བུ་ཕྲུག་འཕྲོ་བརླག་ཤོར་ཡང་མི་མཐོང་། ནམ་ཡིན་ན་ལས་ཀ་ཏག་ཏག་བྱས། ཕྲུ་གུ་དེ་ནས་འཕྲོ་བརླག་ཤོར་འདྲ་མི་འདྲ་བྱས་ཀྱང་ན་ད་ལྟ་ཅིག་ཨིན་ཀམ་ཨམ་ཅིག་བྱེད་ཀྱི་ཡིན་ཟེར་ག་བྱེད་ག་བྱེད། དོན་དག་ཕྲུ་གུ་དོན་དག་བྱེད་ག་ཟེར་ཏེ་ཕྲུ་གུ་གི་དོན་དག་ནི་འཕྲོ་བརླག་ཤོར་འདུག་དེ་ཡིན་དུས་གང་ལ་ཕྲུ་གུ་ལ་དུས་ཚོད་བཏང་རྒྱུ་དང་ཕ་མ་ལ་རྒན་གོག་ལ་ཞབས་ཏོག་ཞུ་རྒྱུ་དང་རང་གི་ཆོས་སྒྲུབ་རྒྱུ་དང་གང་མ་ཚད་རང་ཚང་ཁྱེད་རང་རྣམ་པ་ཚོ་འདི་འདྲ་དུས་ཚོད་ནང་ལ་འདིར་ཅིག་ཟླ་རུ་རེ་གྲོགས་ཆོས་འདྲ་ཅིག་སྤྲད་ངོ་རེ་དེ་གང་མ་ཚད་ཡག་པོ་རེད། འདི་དུས་ཚོད་སྟོན་དགོས་རེད་མ་གཏོགས་ཀྱི་ང་ཚོ་བྲེལ་བ་ལུང་པ་ཡིན་ཟེར་ག་ཅང་ཁྱེད་ཚོ་ཤི་རྒྱུ་མེད་པའི་རྡོ་རྗེ་དཀྲོགས་ནས་སུ་གཅིག་ལ་ཡོད་མ་རེད། ངེས་པ་ཤི་གི་རེད། ཤི་ཉིན་མོ་དེ་གང་ལ་ཁྱེད་རང་ཚོ་རྒྱུ་ཁྱེར་རྒྱུ་ཟེར་ན་རྒྱུ་ཁྱེར་རྒྱུ་ཡོད་མ་རེད། མིང་ཁྱེར་རྒྱུ་ཟེར་ན་མིང་ཁྱེར་རྒྱུ་ཡོད་མ་རེད། དེ་ནི་གུ་རུ་རིན་པོ་ཆེ་གིས་གསུངས་རེད། ང་རང་ཚོ་མིག་གིས་ཡང་མངོན་སུམ་གྱི་ཚད་མར་གྲུབ་པ་དེ་ཡོད་རེད། དེ་ཡིན་དུས་གུ་རུ་རིན་པོ་ཆེ་གིས་གསུངས་འདུག་བསགས་པའི་ནོར་རྫས་དབྱར་གྱི་སྦྲང་རྩི་འདྲ། རང་གིས་བསགས་ཀྱང་གཞན་གྱིས་ལོངས་སྤྱོད་པས། རང་དབང་ཡོད་དུས་དགེ་སྒྲུབ་ཚོགས་བསགས་ཟེར། ཕྱི་མའི་གྲབས་གཤོམ་ད་ལྟ་བྱེད་རེ་རན་ཟེར། སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གིས་ད་ལྟ་ང་རང་ཚོ་དངོས་གྲུབ་ཆེ་གི་ནང་ལ་དེ་གསུངས་ཤག་འོ་དེ་ཡིན་དུས་གང་འདི་གང་གསུངས་རེད་ཟེར་བ་ཅིན་རྒྱུ་ནོར་ག་ཚོད་བསགས་པ་ཡིན་ན་ཡང་དཔེར་ན་འདི་རེད་གསུངས་རེད། སྦྲང་མ་གི་སྦྲང་རྩི་བསགས་པ་ནང་བཞིན་རེད། སྦྲང་མ་གི་སྦྲང་རྩི་བསགས་པ་ནང་བཞིན་དཔེ་དཀའ་ལས་རྒྱབ། སྦྲང་མ་ཁྲི་ཕྲག་མང་པོ་ཅིག་དཀའ་ལས་རྒྱབ་ནས་སྦྲང་གི་སྒམ་འདི་ག་ཟེར་དུ་ད་དབྱར་ཚ་རིགས་ཀྱི་ལས་ཀ་ཅིག་སྦྲང་འདི་བཀང་དགོས་པ་རེད་དེ། སྟོན་ཁ་ཁྲིད་ཚེ་སླེབས་ཚེ་མི་དེ་གིས་སྦྲང་དེ་ཁ་ཕྱེ། སྦྲང་ཐམས་ཅད་བཏོན་ནས་གཅིག་སྐར་གཅིག་མ་ལུས་པར་མི་ཟ་འགྲོ་བ་རེད། ཁོ་ལྟོགས་རེ་ཞིག་ཡང་དགུན་ཁ་སྐོར་ར་གཅིག་གཅིག་གི་མི་སྦྲང་ཐམས་ཅད་ཐུམ་ཐུམ་བྱས་ཏེ་མང་ཆེ་མུ་གེ་རྒྱབ་ར་རེ་རོ་སྦྲང་མ་ཚོ་མི་ལྟོགས་རེ་གི་བ་མགོ་ཡོར་ཡོར་བྱས་ལོག་གི་ལོག་གི་ཕ་གིར་ཤི་བསྡད་འདུག་འོ་དེ་དེ་ནང་བཞིན་རེད་སོང་བ། རྒྱུ་ཟེར་མཁན་དེ་ག་ཚོད་ཅིག་བསགས་པ་ཡིན་ན་རང་གིས་བསགས་ན་རང་བེད་སྤྱོད་བྱེད་ཡོང་གི་མ་རེད་སོང་རེད། ད་དེ་རེད་རེད། རྒྱུ་ག་ཚོད་བསགས་པ་ཡིན་ན་ཡང་རང་གིས་བེད་སྤྱོད་བྱེད་ལོང་འོང་གི་ཡོད་མ་རེད། ད་ཕལ་ཆེར་སང་ཉིན་ཅིག་བུ་དང་ཕྲུ་གུ་གི་རྩ་ལུས་ཀྱི་རེད། ད་བུ་ཕྲུག་ཚོ་གིས་ཕ་མ་བཀའ་དྲིན་ཆེན་པོ་འདི་རྒྱུ་དེ་ང་ལ་བཞག་སོང་། ད་ཕ་མ་རྩ་ཆེ་བོ་ཟེར་གི་མ་རེད། ང་རང་ཚོ་ད་ལྟ་ཟེར་མྱོང་བས། ང་རང་ཚོ་ད་ལྟ་སྔོན་མ་གི་ཕ་མ་གི་བཀའ་དྲིན་ཆེ་བོ་ཟེར་མྱོང་བས། ཟེར་མ་མྱོང་རེད་བ། སང་ཉིན་བུ་ཕྲུག་ཚོ་གི་བཀའ་དྲིན་ཆེ་བོ་ཅི་ཡང་ཟེར་གི་མ་རེད། ཁ་རང་ཚོའི་ཨ་ཕ་ཨ་མ་རྒྱུ་དེ་ང་ལོས་ཐོབ། འདི་ད་ང་རང་གི་ཐོབ་ཐང་རེད་བ། ཧ་ལས་ཤོས་ག་རེ་རེད། ད་རང་ཨ་ཕ་འཇོན་ཐང་བྱུང་མི་འདུག་མེན་ཧ་ཊན་དེ་ལ་ཁང་པ་ཉོ་ཐུབ་མི་འདུག་ཨ་ཕ་ནི་གང་རེད། འདི་ཐིའུ་ཟེར་གི་འདུག་དེ་ཟེར་གི་དེ་ས་ཆ་སྐྱོ་བ་ཅིག་ཉོས་འདུག་ཨ་ཕ་ཉོ་དངོས་གནས་དེ་ཉོ་བ་རེད། ད་ང་ཨ་མི་རི་ཀ་ཕྲུ་གུ་དེ་ལབ་རེད། བལ་ཡུལ་གྱི་ཁང་པ་ཚོ་ག་ཀཏ་མན་ཌུ་ལ་ཁང་པ་ཉོ་ཐུབ་མི་འདུག་འདི་ཀཏ་མན་ཌུ་ལ་ཁང་པ་ཉོས་ན་གང་ཧ་ལས་པ་རེད། འདི་འགྲོ་གང་ཟེར་ཟེར་འཛམ་གླིང་ཁང་པ་ཉོས་ན་དེ་འདྲ་ཟེར། ཕྲུ་གུ་ཐམས་ཅད་དེ་འདྲ་རེད། དེ་ཡིན་དུས་གང་ལ་འཇམ་མགོན་ས་སྐྱ་པཎ་ཆེན་གྱིས་གང་གསུངས་འདུག་ཟེར་ན། རིགས་རྒྱུད་ཕྱུག་པོར་བྱ་བའི་ཕྱིར། རང་ཉིད་བཙོངས་ནས་བུ་ལ་བྱིན། བུ་དེ་ཕ་ལ་ཤེས་བཞིན་དུ། རྒྱུ་རྣམས་ཟད་ནས་ཁྱི་ལྟར་འཁྱམས་གསུངས་འདུག་དེ་དཔེ་མི་གི་གོ་རྒྱུ་ཆེ་བས། དེ་ངས་ས་སྐྱ་པཎྜི་ཏ་གིས་ད་ལྟ་ས་སྐྱའི་ལེགས་བཤད་ནང་གསུངས་འདུག་ས་སྐྱ་པཎྜི་ཏ་བསམ་གྱིས་མི་ཁྱབ། བོད་གངས་ཅན་ལྗོངས་ཀྱི་འཇམ་དབྱངས་རྣམ་གསུམ་ནང་གཅིག་རེད། རྗེ་ཙོང་ཁ་པ་ཆེན་པོ་དང་གཅིག་ཨོ་ཡ། དེ་ནས་ཁོ་ར་བ་ས་སྐྱ་པཎ་ཆེན་དང་གཉིས། ཀུན་མཁྱེན་ཀློང་ཆེན་རབ་འབྱམས་གསུམ། དེ་གངས་ཅན་འཇམ་དབྱངས་རྣམ་གསུམ་ཟེར་མཁན་དེ་དེ་རེད། དེ་གི་གསུང་སྐྱོར་དེ་བདེན་པ་ཡིན་གྱི་རེད་བ། ཅི་རེད་ཟེར་ན། རིགས་རྒྱུད་ཕྱུག་པོར་བྱ་བའི་ཕྱིར། རང་ཉིད་བཙོངས་ནས་བུ་ལ་བྱིན་ཟེར། རང་གི་བུ་ཕྲུག་དེ་ཕྱུག་པོ་བཟོ་དགོས་འདུག་རང་གི་བུ་དང་བུ་མོ་ཐམས་ཅད་ཕྱུག་པོ་བཟོ་དགོས་འདུག་ཟེར། རང་གི་ལུས་དེ་བཙོངས་ནས་མི་གཡོག་པོ་བྱེད་བཞག་རེད་ལ། ད་རྒྱུ་བསགས་མི་གཡོག་པོ་རྒྱུ་བསགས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 ་རྒྱུ་མང་པོ་བསགས་རེད་བ། བུ་རིགས་རྒྱུད་ཕྱུག་པོར་བྱ་བའི་ཕྱིར། རང་ཉིད་བཙོངས་ནས་བུ། བུ་དེ་ཕ་ལ་ཤེས་བཞིན་དུ། བུ་ཡ་ཆེན་པོ་ཟེར་ན། ངའི་ཨ་ཕ་གི་གཡོག་པོ་རྒྱུ་ང་གསོས། ངའི་རྒྱུ་མང་པོ་བསགས། བཀའ་དྲིན་ཆེ་བོ་ཟེར་གི་མ་རེད་ལ། འདི་ཕ་འཇོན་ཐང་མེད་མཁན། མེན་ཧ་ཊན་ལ་ཁང་པ་དེ་ཉོ་ཐུབ་མི་འདུག་གཅིག་གཅིག་གཅིག་བྱེད་ཐུབ་མི་འདུག་ཉོག་ཉོག་ཉོག་ང་ཌོག་ཊར་བསླབ་ཐུབ་མི་འདུག་ཨིན་ཇི་ནི་རིང་བསླབ་ཐུབ་མི་འདུག་ཨ་ཕ་དེ་འཇོན་པོ་ཞིག་ང་ག་འདྲས་ཡག་པོ་ཆགས་ཀྱི་རེད། མ་གཞི་བུ་མོ་ཚོ་དེ་འདྲ་ཟེར་གི་ད་ང་བསོད་ནམས་མེད། ཁྱོ་ག་ཡག་པོ་ཐུག་མ་སོང་། ཁྱོ་ག་ཡག་པོ་ང་དཔེ་ཡག་པོ་སྡུག་པོ་ཆགས་སོང་། དེ་འདྲ་ཟེར་གི་སྐྱེ་དམན་གྱི་ཁྱོ་ག་ལ་ཁ་བུ་ཕྲུག་གི་ཕ་མ་ལ་ཁ་བཏང་དེ་བྱེད་རྒྱུ་ལུགས་སྲོལ་རེད། དེ་ཡིན་དུས་གང་ལ་འཇམ་མགོན་ས་སྐྱ་པཎ་ཆེན་གྱིས་དེ་གསུངས་འདུག་རིགས་རྒྱུད་ཕྱུག་པོར་བྱ་བའི་ཕྱིར། རང་ཉིད་བཙོངས་ནས་བུ་ལ་བྱིན། བུ་དེ་ཕ་ལ་ཤེས་བཞིན་དུ་ཟེར། ཕྲུ་གུ་དེ་ཨ་ཕ་བཀའ་དྲིན་ཆེ་བོ་ཟེར་གི་མ་རེད་ལ། ད་རུང་བཀའ་བཀྱོན་བཏང་གི་རེད། ཁོ་འཇོན་མི་འདུག་ཀྱང་། རྒྱུ་རྣམས་ཟད་ཅིང་ཁྱི་ལྟར་འཁྱམས་ཟེར། ད་ཨ་ཕ་གི་རྒྱུ་དེ་ཁོ་ཕི་རི་ཨོཕ་ཅར་ཇི་འབྱོར་རྒྱུ་རེད་པ། ལས་ཀ་རྩ་བའི་འབྱོར་རྒྱུ་རེད། ཤོ་སྦག་རྒྱབ། ཆང་འཐུང་། སྐྱེ་དམན་འདྲ་མི་འདྲ་ཁྲིད། ཁྱོ་ག་འདྲ་མི་འདྲ་ཁྲིད། ད་ནི་ཤོ་སྦག་རྒྱབ། འཐམ་འཁྱུད་རྒྱབ། རྒྱུ་ཐམས་ཅད་སྤྲང་པོ་ཅིག་ཁྱི་ནང་བཞིན་འཁྱམ་གི་རེད་ལ། དེ་ཡིན་དུས་སྒང་ལ་ཕྱུག་པོ་ཆེན་པོ་ཚོ་ཡིན་ན་པེ་ཤག་བསགས་པ་རེད། སྤུ་གུར་སློབ་སྦྱོང་སྤྲད་དགོས་རེད། སློབ་སྦྱོང་དེ་སྤྲད་ནས་ཡག་པོ་བྱེད་ཐུབ་ཀྱི་ཡིན་ན་ཁོ་ཁོ་རང་གི་འོང་སྒོ་ཅིག་ཆགས་ཀྱི་མ་གཏོགས། ཕ་མ་གི་རྒྱུ་རྡོག་རྡོག་ཅིག་བསགས་ནས་གསེར་རྡོག་རྡོག་ཅིག་དང་ཌོ་ལར་འབུམ་མང་པོ་ཞིག་སྤུ་གུ་ལག་པ་བཞག་ན་ཁོ་དེ་མང་ཆེ་བ་བེད་སྤྱོད་དུ་ལོག་པ་བྱེད་ཀྱི་རེད། མང་ཆེ་བ་ལུས་ཆགས་བེད་སྤྱོད་དཀོན་མཆོག་ལ་མཆོད་པ་ཡོང་གི་མ་རེད། ངན་སློང་སྦྱིན་པ་ཡོང་གི། འོ་དེ་ཟེར་མཁན་ནང་བཞིན་ཡིན་དུས་སྒང་ལ་བུ་ཕྲུག་ཚོ་ཡོད་མཁན་ཚོ་ལ་སློབ་སྦྱོང་ཡག་པོ་སྤྲད་ཐུབ་འདུག་ལྟ་དགོས་རེད། དེ་རང་ལ་རྒྱུ་སྤྲད་ཀྱི་ཡོད་ན་དཀོན་མཆོག་ལ་མཆོད་པ་ཕུལ། ངན་སློང་སྦྱིན་པ་བཏང་ཐུབ་དགོས་རེད། དེ་ནང་བཞིན་གཅིག་རང་གི་ཕ་མ་ལ་བརྩེ་བ་ཡག་པོ། ཕ་མ་ལ་ཞབས་ཏོག་ཡག་པོ་ཞུ་ཐུབ་དགོས་རེད། དེ་འདྲ་བྱེད་ཐུབ་པ་ཡིན་ན་རྒྱུ་ཡོད་པའི་དེ་སྙིང་པོ་ཏོག་ཙམ་རེད། ཀུན་མཁྱེན་ཀློང་ཆེན་རབ་འབྱམས་གསུངས་འདུག་རྒྱུ་མེད་ནོར་ལ་སྙིང་པོ་ལོན་པར་བྱ་ཟེར། རྒྱུ་མེད་ནོར་ལ་སྙིང་པོ་ལོན་པར་བྱ་ཟེར་གང་སྙིང་པོ་ཟེར་ན། ད་དཀོན་མཆོག་ལ་མཆོད་པ་ཕུལ་དགོས་རེད། ངན་སློང་སྦྱིན་པ་བཏང་དགོས་རེད་ཟེར། རང་གི་ཟ་ཐུབ་དགོས་རེད། རང་གི་ད་རེ་རེ་རྒྱུ་བསགས་བསགས་ཟ་རྩ་ནས་མ་གཏོགས་གོས་རྩ་མ་གཏོགས་དཔེ་མང་པོ་ཞིག་བསགས། ད་ག་དེ་ཤི་རན་དུས་སྒང་དེ་ལ་ལྟ་ནས་མིག་ཙི་རི་ཉི་མ་གཉིས་སུ་དབུགས་ཆད་མ་ཐུབ། དེ་ཉི་མ་ཤི་དགོས་མ་ཤི་ནས་རང་ཤི་རེད། ཤི་ཚར་བའི་ཉི་མ་དེ་འདྲེ་ལངས་འདུག་ཟེར་གྱི་འདུག་སྒང་ཁོ་ཐག་ཁོ་ཐག་ཁོ་ཐག་ཟེར་གྱི་འདུག་ཟེར་གྱི་འདུག་གཅིག་ཀྱང་ཐོག་ཐོག་ཐོག་ཟེར་གྱི་འདུག་ཟེར་གྱི་འདུག་གཅིག་བློ་ཕམ་འདུག་དཀོན་མཆོག་གསུམ་དེར་འདུག་ལ། ངས་ཁྱེད་ཚོ་རྒྱལ་པོ་མ་བཤད། ངས་དངོས་གནས་སྐད་ཆ་བཤད་ཀྱི། དྲང་པོ་སྐད་ཆ། འདྲེ་ལངས་ཤོག་ལོ་རྒྱུས་མང་པོ་བཤད་ཀྱི་ཡོད་རེད། ང་རང་ཚོ་ཡི་སྤུ་རང་ལུང་པ་ལ་གཅིག་འདྲེ་ལངས་ནས་ཉི་མ་ཉིན་གུང་ཁོ་རང་ཉི་མ་དྲོ་དུས་སྒང་ད་ཕལ་ཆེར་དེ་ཡུལ་སྨད་ཀྱི་མི་ཚོ་ཧ་གོ་ཡི་ས་རེད། ཉིན་གུང་ཁོ་རང་ལྕགས་སྒམ་ཡར་བརྐྱངས་ཅོག་ར་ཚོ་གཡུག་གི་འདུག་ཟེར། མི་གཅིག་ག་མི་བསྡད་འདུག་འདི་ནི་ཅི་རེད་འདུག་ཟེར། ད་དེ་ནང་ཅིག་པེ་ཤག་འདྲ་བོ་ད་ཅིག་ཚར་ཚོར་བྱུང་ཡོད་ཡིན་ཟེར་བ། འོ་སྔོན་མ་ང་ཡ་གིན་སྤུ་རང་ལ་97་རེད། ད་80་སླེབས་དུས་སྒང་ལ་ང་རང་ཚོ་ཡ་གི་བེ་ལི་ཐང་ག་ལ་དེ་ར་བྱུང་རེད། ད་ཕལ་ཆེར་དེ་ཨང་རྒྱུ་ཚོ་བཞུགས་བཞུགས་འདུག་དེ་ཧ་གོ་བས། འོ་ད་དེ་འདྲས་ཀྱི་འདྲེ་ཟེར་གྱི་འདི་དེ་འདྲས་བྱུང་བ། པེ་ཤག་དང་རྒྱུ་དང་རང་གི་ཆགས་པ་ཞེན་པ་ཆགས་དུས་འདྲེ་དངོས་སུ་ལངས་རྒྱུ་དེ་འདྲ་སྤུ་རང་ལུང་པ་ལ་དེ་འདྲ་བྱུང་ཡོད་རེད། ས་ཆ་མང་པོ་ཞིག་ལ་དེ་འདྲ་ཆགས་ཀྱི་ཡོད་རེད། དངོས་གནས་རེད། ཨོ་དེ་འདི་ད་ང་རང་ཚོ་ཡང་དེ་མ་ཆགས་པ་བྱེད་དགོས་རེད། རྒྱུ་ནོར་ལོངས་སྤྱོད་བསགས་བསགས་དགོས་རེད་དེ། རྒྱུ་ལ་ཧ་ལས་པ་རྩ་ཆེ་བོ་བྱེད་རྒྱུ་ཡོད་མ་རེད། རྒྱུ་ལ་དཔེ་མེད་ཀྱི་ཧ་ལས་པ་ཆགས། བླ་མ་སྤྲུལ་སྐུ་ཐམས་ཅད་འཕྲོ་བརླག་ཤོར་འགྲོ་རེད། རྒྱུ་དོན་དག་ལས་རྒྱུ་འབྲས་དེ་ལྷ་བཤད་ཀླུ་བཤད་དེ་འདྲ་བཤད། ང་ལྟ་བ་མཐོན་པོ་ཡིན་གཅིག་ཡིན་ལ་བླ་མ་ཟོག་པོ་ཤོད། འོ་ཡ་གྲྭ་པ་ཟོག་པོ་བྱོས། བཟའ་ཚང་ཡར་དམ་ཚིག་མ་ཐུབ་པ་ཆགས། དེ་འདྲ་ཆགས། དེ་འདི་རྒྱུ་དེ་ཨང་ཀི་རྙིང་མ་བྱེད་དགོས་རེད། རྒྱུ་དགོས་དགོས་རེད། རྒྱུ་མེད་པ་ཅིག་ང་རང་ཚོ་ཐབས་ཤེས་ཡོད་མ་རེད་དེ། རྒྱུ་དེ་དགོས་རེད་དེ། རྒྱུ་དེ་ཐམས་ཅད་ཡིན་བསམ་རྒྱུ་ཡོད་མ་རེད། Everything is money ཟེར་རྒྱུ་མེད་རེད། དེ་བྱས་ཡིན་ན་དེ་ནི་ང་རང་ཚོ་ཐམས་ཅད་མི་དེ་མ་རབས་ཆགས་རྒྱུ་དང་མི་དེ་སྡུག་ཅག་ཆགས་རྒྱུ་ཉེན་ཁ་ཡོང་རེད། དེ་ནི་བུ་ཕྲུག་ལ་བརྩེ་བ་བྱེད་ཐུབ་ཀྱི་མ་རེད། དཔེ་རྒྱུ་རྩ་ཆེ་ཆེ་བུ་ཕྲུག་བརྩེ་བ་བྱེད། རྒྱུ་རྩ་ཆེ་ཆེ་ཕ་མ་ལ་ཞབས་ཏོག་ཞུ་ཐུབ་ཀྱི་མ་རེད། འོ་ད་དེའི་ནང་བཞིན་ཅིག་གིས་ང་རང་ཚོ་བསམ་བློ་ཡག་པོ་བཏང་ནས་རྒྱུ་ནོར་ལོངས་སྤྱོད་ཅིག་ཡོད་ན་ཡང་། དངོས་གནས་ཀྱི་ཅིག་དགོས་དགོས་རེད་དེ། འདི་རྒྱུ་ནོར་ལོངས་སྤྱོད་དེ་ཐམས་ཅད་རེད་བསམ་ན་ང་རང་ཚོ་ཐམས་ཅད་དཔེ་ནོར་འཁྲུལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ད་ངས་ཟེར་དགོས་ཀྱི་གང་ཡིན་ཟེར་ན། ཁྱེད་རང་ཚོ་ཐམས་ཅད་ས་ཆ་ཡག་པོ་ཞིག་སླེབས་བསྡད་ཡོད་རེད། དཀའ་ལས་བརྒྱབ་ན་ཡང་གྲུབ་འབྲས་ཡོད་ས་ཅིག་སླེབས་བསྡད། ད་ཕ་ཡུལ་ལུང་པ་ལ་དཀའ་ལས་ཤི་མ་ཤི་བརྒྱབ་དུས་སྒང་ལ་ནེ་པཱལ་སྒོར་མོ་300། ནེ་པཱལ་སྒོར་མོ་300་ཟེར་ན་ཨ་མི་རི་ཀ་ཌོ་ལར་3་རེད། དེ་དེ་འདྲས་ཅིག་མ་ཐོབ་དགོས། ད་འདས་ལ་ཤི་མ་ཤི་དཀའ་ལས་རྒྱག་གི་ཡིན་ན་དེ་ནི་ཉི་མ་རེ་རེ་ཌོ་ལར་སྟོང་ཕྲག་སྟོང་ཕྲག་མ་ཐོབ་ན་300 200 300་ཐོབ་དགོས་ཟེར་རེད་བ། 200 300་ཐོབ་ཚེ་ནེ་པཱལ་སྒོར་མོ་སྟོང་ཕྲག་30་རེད། རྒྱ་གར་སྒོར་མོ་དེ་སྟོང་ཕྲག་17 18་སླེབས་དགོས་རེད་དེ། དེ་ག་ཟིག་སླེབས་ཐུབ་དགོས་རེད་དེ། དཀའ་ལས་བརྒྱབ་ན་ཡང་འབྲས་བུ་ཅུང་མ་ཡོད་ས་ཅིག་ས་ཆ་རེད། ཡིན་ན་ཡང་རྒྱུ་ཟེར་མཁན་དེ་ཐམས་ཅད་རྩ་བ་ཉིད་ནས་མ་རེད། རྒྱུ་ཟེར་མཁན་དེ་ཐམས་ཅད་ད་ང་རང་ཚོ་རྒྱུ་ཡོད་མཁན་བསམ་བློ་ག་ཚོད་དང་། ཁྱེད་རང་ཚོ་འཛམ་བུ་གླིང་སྐད་གྲགས་ཡོད་དེ་གི་ད་མའི་ཀལ་ཇེག་སན་གང་འདྲས་རྒྱུ་ཡོད་ཟེར་དེ་གང་ཤེས་དུས་གང་ཁོག་པ་བཞག་དེ་གང་སྨན་སྦ་ར་གང་འདུག་ས་རྒྱུ་མང་ཁ་ལག་ནང་ཤིང་ཁ་ལག་ལ་མི་འདུག་ཟེར། དཔེ་སྨན་ཏག་ཏག་མ་ཟ་ན་གཟུགས་པོ་ན་ཚ་མང་པོ་དང་སེམས་ལ་སྡུག་བསྔལ་མང་པོ་བྱས། ཌྲག་སི་ལྟ་བུ་ཏག་ཏག་ཟ་དེ་འདྲས་བྱུང་སོང་བས། དེ་ད་ལྟ་ཁྱེད་རང་ནིའུ་ཡོག་ཁོ་རང་ཡོད་མཁན་ནི་མེག་ཊར་སན་ཟེར་མཁན་ཚོ་བོག་སིང་རེ་རེ་གི་རྒྱབ་དུས་སྒང་ལ་ཌོ་ལར་བི་ལི་ཡོན་ལེན་གྱི་ཡོད་ཟེར་འདུག་ག་མི་ལི་ཡོན་བི་ལི་ཡོན་མ་རེད། ད་མི་ལི་ཡོན་ལེན་གྱི་ཡོད་ཟེར། འབུམ་10 11་ལེན་གྱི་ཡོད་ཟེར། བར་སྐབས་ཅིག་རིང་ངོས་ནས་ཟ་རྒྱུ་མེད་པའི་དཀའ་ལས་ཅན་དེ་འདྲ་བསྡད་སོང་། ངས་གོ་སོང་། BBC སོགས་གསར་འགྱུར་ནང་དེ་འདྲ་གོ་སོང་། འོ་ད་དེ་འདྲ་རེད། རྒྱུ་ག་ཚོད་ཡིན་ན་ཡང་སྙིང་པོ་མ་རེད། སྐད་གྲགས་ག་ཚོད་ཡིན་ན་སྙིང་པོ་མ་རེད། དཔེར་ན་སྐད་གྲགས་ཆེ་བ་ས་དམ་ཧུ་སེན་སོགས་གང་འདྲ་སྐད་གྲགས་ཆེ་བོ་བྱས། ང་ཚོ་ཁོའི་ཕིག་ཅར་སྔོན་མ་མཐོང་དུས་སྒང་ཁོ་ད་ཨ་མི་རི་ཀ་ལ་ཁ་ས་མ་རེད་བསམ་བསམ་འདྲ་བོ་དང་། ཨོ་ཡ། དེ་ཁ་སང་ཡ་གི་ཀར་ནལ་ག་དྷ་ཕི་ཟེར་མཁན་ཚོ་གང་འདྲ་གསེར་དང་ཁོ་རང་གི་དཔེ་ཁང་པ་ཁང་པ་རྐྱང་ཌོ་ལར་ཁང་པ་རྐྱང་བཞག་རྒྱུ་དེ་ནམ་རྒྱུན་ནི་དབང་ཆ་ཐམས་ཅད་ཤོར། མིའི་མེ་མདའ་བརྒྱབ་ནས་བསད། སྐེ་ཐག་པ་བཏང་ནས་ཤི། དེ་འདྲ་བྱས། ཐོབ་ལ་ཡང་སྙིང་པོ་མི་འདུག་བ། རྒྱུ་ལ་ཡང་སྙིང་པོ་མི་འདུག་བ། མདོ་ཁམས་སྟོང་མཛེས་པོ་ཡིན་ན་སྙིང་དུ་དཔེ་མི་གེ་ཅིག་ག་ར་བ་ཧི་རོ་ནི་ཞེ་པོ་ཅིག་རེད་ཟེར། ཁ་སང་ངས་ཡུ་ཊུབ་ཅིག་ནང་མཐོང་སོང་། རྒྱ་གར་གི་ག་བ་ཟེར་ཏེལ་གུ་ཡིན་ནི་ཅིག་ཧི་རོ་ནི་སྐད་གྲགས་ཆེ་བོ་ཡིན། བར་སྐབས་ཅིག་ནས་གཅིག་གི་ནང་དེ་ནས་ཁོ་ར་ཕི་ལིམ་འཁྲབ་ཡོད། བར་སྐབས་ཁོ་ངོ་ཚ་རེལ་ཊི་སན་ཅིག་ནང་སྦོ་ར་ཅིག་ནང་ཡང་བསྡད་འདུག་ཟེར། དེ་ཤར་ནས་ཁ་ཐམས་ཅད་འབུར་དེ་དེ་སུ་རེད་ཟེར། རྩ་ར་ཅིག་མང་བོ་ཅིག་མོ་གི་སི་ཊེབ་དང་ལོ་10 15་ནས་མོ་ཧི་རོ་ནི་སྐད་གྲགས་ཆེ་བོ་ཞིག་ད་མདོག་ཐམས་ཅད་ཤོར་ནས་མི་ཕི་ལིམ་འཁྲབ་མཁན་རག་གི་མ་རེད། དེ་ནི་ཇེ་སྡུག་ཇེ་རེད། བར་སྐབས་ན་ཟ་རྒྱུ་སྤུན་ཀྱག་ཐམས་ཅད་ཁ་བྲལ། དེ་བར་སྐབས་ཅིག་ནས་དངོས་གནས་སྔོ་རྒྱབ་བསྡད་དེ། ད་དེ་ལས་ནི་མདོག་མཛེས་པོ་ནི་ཡིན་ན་ཡང་ཅག་ལྟ་རྒྱུ་ཅག་འོང་མ་རེད། ཁ་བདེ་བོ་ཡིན་ན་ལྟ་རྒྱུ་ཅག་འོང་མ། ཐོབ་ཆེ་བོ་ཡིན་ན་ཐམས་ཅད་མི་རྟག་པ་རང་བཞིན་རེད། དེ་ཡིན་དུས་གང་ལ་ང་ཚོ་ཅི་བསམ་བློ་བཏང་དགོས་རེད་ཟེར་ན། ཁྱོད་རྒྱུ་ནོར་ལོངས་སྤྱོད་ཅིག་ཡོད་ན་ཡང་བེད་སྤྱོད་ཡག་པོ་ཅིག་བཏང་ཨེ་ཐུབ་ལྟ་དགོས་རེད། ས་ཆ་ཡག་པོ་ཅིག་སླེབས་ན་དངོས་གནས་ཀྱི་བྱུང་སུམ་བྱུང་ན་མི་དེ་གིས་མི་གཅིག་གིས་རྒྱལ་ཁབ་ཐམས་ཅད་ལ་ཕན་ཐོགས་དེ་གི་དཔེ་དེ་འདྲ་ཅིག་བྱེད་ཐུབ་ན་གང་མ་ཚད་ཡག་པོ་རེད། དེ་འདྲ་བྱེད་མ་ཐུབ་ན་ཡང་རང་གི་ལུང་པར་ཕན་ཐོགས་འདུག་ དེ་འདྲ་མ་བྱུང་ན་རང་གི་ས་ཆ་ཆུང་ཆུང་། རྩ་ནས་མ་བྱུང་ན་རང་གི་སྤུན་ཀྱག་དང་དེ་འདྲ་གིས་ཕན་ཐོགས་ཅིག་བྱེད་ཐུབ། དེ་ལས་མ་བྱུང་ན་རང་གི་ཕ་མ་རྒན་གོག་དང་རང་གི་གྲོགས་བཟའ་ཚང་དང་ཡག་པོ་ཧྲ་ཐག་ཐག་ཞིག་བཟོ་ཐུབ་ན་དེ་མི་ཡག་པོ་རེད་མ་གཏོགས། དེ་མ་གཏོགས་ཁྱེད་ཚོ་ནིའུ་ཡོག་དེར་ཧ་ལས་ཀྱི་བྱོས་རེད། དེ་ལ་ནིའུ་ཡོག་དེ་གི་མི་འབུམ་མང་པོ་བྱོས་རེད། དེ་འབུམ་30་40་བསྡད་དེ་རེད། དེ་གང་ཧ་ལས་ཀྱི་ཅི་ཧ་ལས་ཀྱི་བ། ཁྱེད་རང་རྣམ་པ་ཚོ་བསྡད་བཞུགས་མཁན་ཐམས་ཅད་ཅིག་རང་གི་ས་ཕྱོགས། ང་རང་ཚོ་ནུབ་ཕྱོགས་ཕ་གི་ཡོད་ཀྱི་སྤུན་ཀྱག་སྐྱོ་བོ། རང་གི་ས་ཆ་སྐྱོ་བོ་དེ་འདྲ་བྱེད་ཐུབ་ན། དཔེར་ན་ཀརྨ་རོང་འདྲ་ཡིན་ན་ཡང་ཀརྨ་རོང་ལུང་པ་ལ་དཔེ་མི་གི་སྐྱོ་བོ་དེ་འདྲ་བསྡད་དུས། འདི་ཚོར་བྱུང་བ་ཅིག་དངོས་གནས་ཀྱི་ཅིག་བསམ་བློ་བཏང་ནས་ཕན་ཐོགས་འདྲ་བྱེད་ཐུབ་མཁན་ཡིན་ན། ང་རང་ཚོ་མི་དེ་ཡང་བསམ་བློ་རྒྱ་ཆེ་བོ་དང་ལས་ཀ་ཡང་རྒྱ་ཆེ་བོ། བསམ་བློ་རྒྱ་ཆེ་བོ་དང་མིའི་སེམས་པ་དེ་སྐྱིད་པ་ཡོང་བ། བསམ་པ་ག་ཚོད་སྦུ་སུབ་དོག་པ་དེ་མི་དེ་མ་སྐྱིད་པ་མ་བདེ་བ་མང་ཆགས་པ། དེ་ཡིན་དུས་ཀྱང་འཇིག་རྟེན་གྱི་ཆོས་ཡིན་ན་དེ་རེད། ང་རང་ཆོས་ཀྱི་བསམ་བློ་བཏང་ཡིན་ན་དེ་རེད། བསམ་པ་དེ་རྒྱ་ཆེན་པོ་ཞིག་སྐྱེས་ནས་བྱེད་ཀྱི་ཡིན་ན་དེ་མི་དེ་ཡག་པོ་ཡོང་གི་རེད། དེ་ཡིན་དུས་གང་ལ་ཁྱེད་རང་རྣམ་པ་ཐམས་ཅད་ཀྱིས་དེ་ནས་ད་ས་ཆ་ཡག་པོར་བསྡད་བསྡད་དུས་གང་ལ་དེ་ནས་ཁྱེད་རང་ཚོ་ཐམས་ཅད་དངོས་གནས་སྐལ་བ་བཟང་པོ་རེད། མིའི་བསམ་བློ་བཏང་ན་དངོས་གནས་ཚོ་ང་རང་ཚོ་འདི་ནིའུ་ཡོག་ཟེར་མཁན་ཚོ་དང་ཨ་མི་རི་ཀ་ཟེར་མཁན་ཚོ་ས་ཆ་ཡག་ཤོས་ཤིག་སྤྲད་ཡོད། ད་ནང་ཁུལ་ཡོད་ས་རེད། དེ་ཡིན་དུས་གང་ལ་ད་དེ་འདྲ་ཅིག་ལ་སླེབས་དུས་གང་ལ་ང་རང་ཚོ་ཡིན་ན་ཡ་རབས་སྤྱོད་བཟང་། འོ་ཡ། ཕ་མ་གི་ཡིན་ན་ཡང་ཅིག་དངོས་གནས་བུ་ཕྲུག་ལ་ཡང་བརྩེ་བ་སྐྱོང་སྟངས་ཅུང་མ་དགོས་རེད། ཨ་མི་རི་ཀའི་ཕྲུ་གུ་སྐྱོང་སྟངས་ནང་བཞིན་བྱས་ན་མ་ཕ་མར་བརྩེ་བ་བྱེད་ཀྱི་མི་འདུག་བརྩེ་བ་བྱེད་ཀྱི་མ་རེད། ཨ་མི་རི་ཀ་དང་འདི་ཡུ་རོབ་དང་ཨ་མི་རི་ཀ་གི་འདི་ཝེ་སི་ཊརན་གྱི་ཕྲུ་གུ་སྐྱོང་མཁན་ནང་བཞིན་ཕྲུ་གུ་ཕ་མ་གི་ཕྲུ་གུ་སྐྱོང་ཕྲུ་གུ་བརྩེ་བ་བྱེད་ཀྱི་མ་རེད། སྔོན་མ་ངས་སྐད་ཆ་བཤད་གི་འཇར་མ་ནི་གི་མི་ཅིག་གི་པོ་རོ་ཕེ་སར་ཅིག་ཡོད་རེད། དེ་སྔ་བཞིན་ཁོ་ལོ་18་ལ་དུས་གང་དཔེ་མི་ཡི་གེ་སྦྱངས་ནས། ད་ང་རང་ཚོ་ནེ་པ་ལི་ཡིན་ན་ཅིག་འཛིན་གྲྭ་12་ལ་ཐོན་མེད་འགྲོ། ད་ཞེ་པོ་ཅིག་ད་ཨང་དང་པོ་ཐོན་ནས་ད་ཁོ་དཔེ་དགའ་ནས་ནང་སླེབས་ཡོང་དུས་གང་ལ་ཨ་ཕ་ཨ་མ་ལབ་དགོས་ས་ལབ་དུས་གང་ཁོ་ནང་སླེབས་དུས་གང་ང་དེ་འདྲ་ཅིག་དེ་ནས་དཔེ་དེ་རིང་ང་གང་ཟེར་ད་འཛིན་གྲྭ་12་ཐོན་ནས་དཔེ་མི་གི་དེ་ནས་ཨང་དང་པོ་ཐོན་སོང་ཟེར་ཤུ་གུ་ཡར་བསྡད་དུས་གང་ཨ་ཕ་ཡག་པོ་བྱུང་ཡག་པོ་བྱུང་ཟེར་ལབ་ཡོད། ཕྱི་ལོགས་ལ་སུཊ་ཀེས་གཉིས་བཀྱག་བྱས། ད་ཁྱེད་རང་ལོ་18་སླེབས་ཚར་རེད། དེ་ནས་སུཊ་ཀེས་གཉིས་ད་ཁྱེད་རང་ག་པར་འགྲོ་ནས་ཁྱེད་རང་འགྲོ་ནས་སློབ་སྦྱོང་ག་རེ་ཁྱེད་རང་བསམ་བློ་བཏང་འགྲོ་ག་རེ་ཟེར། ལག་པ་སྐོར་དེ་ཨང་དང་པོ་དེ་ཁྱེར་ནས་ཕྱི་ལོགས་ནས་བསམ་བློ་བཏང་རྒྱུ་མེད་མཁན་བྱུང་ཟེར། ཇོ་ལ་གཉིས་ཁྱེར་ག་པར་འགྲོ་ད་ཁོ། ཨོ་དེ་ཕ་མ་དེ་འདྲ་ཡོད་རེད། སྤུ་གུ་ཟེར་མཁན་དེ་ང་གསོ་དགོས་རེད། མ་གསོ་ན་རྒྱལ་ཁབ་ང་ལ་ཁྲིམས་བཏང་གི་རེད་ཟེར། ཕ་མ་གི་སྤུ་གུ་སྐྱོང་སྟངས་དེ་དེ་འདྲ་སྐྱོང་དུས་ཀྱང་ཕྲུ་གུ་གིས་ཕ་མ་ལ་བརྩེ་བ་ཡང་བྱེད་ཀྱི་ཡོད་མ་རེད། ད་སང་ཉིན་སྨན་ཁང་ནང་བསྡད་ན་དེ་ག་རེ་བྱེད་ན་ཅི་མ་ཏ་ལབ་མེད། ང་ཚོ་ནེ་པཱལ་སྐད་ཆ་ཡིན་ན་རྒྱ་གར་སྐད་ན་མ་ཏ་ལབ་མི་འདུག་བ། རྒྱུ་མཚན་དེ་ལ་ཕ་མ་གི་བུ་ཕྲུག་སྐྱོང་སྟངས་དེ་དེ་འདྲ་རེད་ཀྱང་བུ་ཕྲུག་གིས་ཕ་མ་ལ་བརྩེ་བ་དེ་ཡང་དེ་ནི་དེ་ལ་དེ་འདྲ་ཆགས་འགྲོ། དེ་ཡིན་དུས་གང་ལ་ང་རང་ཚོ་དེ་འདྲ་མ་རེད་བ། ནང་པ་སངས་རྒྱས་པ་རེད། དངོས་གནས་ད་ལྟ་བསྡད་ཡོད་མཁན་མི་ཚང་ཨ་མི་རི་ཀ་རེད། མང་ལོ་20་དེ་འདྲ་རེད། མ་15་ཅིག་རེད། ཐམས་ཅད་བལ་ཡུལ་དང་རྒྱ་གར་ཁ་ཤས་ད་བོད་ནས་སྐྱེས་ཀྱོག་དེ་འདྲ་ཁ་ཤས་རེད། མང་དེ་འདྲའི་དཀའ་ལས་རྒྱག་པ་ཡིན་དུས་གང་ལ་ང་ཚོ་སྐྱིད་སྡུག་ག་འདྲས་བྱུང་། ང་ཚོ་ཕ་མ་ག་འདྲས་བྱས་སྡུག་པོ་ཆགས་ཀྱང་འདི་དང་ཨ་མི་རི་ཀ་གི་ལུང་པ་གི་མི་དང་འདྲ་གི་ཡོད་མ་རེད། ང་རང་ཚོ་ཐམས་ཅད་དཀའ་ངལ་མང་པོ་རེད། འདས་ལ་སྐྱེས་བསྡད་མཁན་ལོ་ཆུང་བ་ཐམས་ཅད་ཡང་ང་ཚོ་ད་དཔེ་ཞེ་པོ་ཅིག་གི་དེ་གུ་རུ་རིན་པོ་ཆེ་ནང་བཞིན་ཅིག་ཅིག་གི་མེ་ཏོག་པད་མ་ལ་སྐྱེས་བསམ་རྒྱུ་ཡོད་མ་རེད། ཁྱེད་རང་ཚོ་ཕ་མ་གི་བེག་གྷི་རའུན་ཌི་ག་འདྲ་རེད། ང་ཚོ་གི་ལུང་པ་དེ་ཅི་འདྲ་རེད། ང་ཚོ་ག་འདྲ་ཅིག་སྐྱེས་རེད། འདིར་སླེབས་རྒྱུ་གི་གོ་སྐབས་དེ་ག་འདྲ་ཅིག་རག་པ་རེད། དེ་ཚོ་ལ་བསམ་བློ་དང་ཨ་ཙི་ཕ་མ་སེམས་བཀའ་དྲིན་ཆེ་བོ་དཀའ་ལས་ག་ཚོད་བརྒྱབ་འདུག་ང་རང་འདི་གང་ཟེར་ཟེར་ན་ང་རང་འདི་ད་གི་རིན་ཀར་ཌི་འདི་ཐོབ་རོགས་མ་བྱས། ང་ལ་མི་མང་པོ་བཤད་གི་འདུག་ཕ་གི་ནི་གང་ཨིན་ཊར་བིའུ་འགྲོ། ད་ཨིན་ཊར་བིའུ་ནང་ཅིག་སྐད་ཆ་འགོ་ཐོག་དེ་ནི་འདར་སིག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 ་བྱེད་ཀྱི་ཟེར། དཀོན་མཆོག་གསུམ་མཁྱེན་དཀོན་མཆོག་གསུམ་སྨོན་ལམ་རྒྱབ་ཟེར་དེ་གང་དེ་སོ་གར་དེ་ཡང་བློ་བདེ་ཐིང་ངེ་འདྲ་བྱས་དེ་ཨའུ་ཟེར་ཅིག་ཐབས་ཆག་ཐབས་ཆག་རེད་འདུག་དེ་ག་ཟེར་དཀའ་ལས་བརྒྱབ་ནས་ཁྱེད་རང་སྤུ་གུ་ཚོ་དོན་དག་ལ་ཕ་མ་གི་དེ་འདྲ་དཀའ་ལས་བརྒྱབ་ཡོད་རེད། དེ་ནང་བཞིན་བྱེད་ཀྱི་དེ་ནི་རང་གི་ཕ་མ་ལ་འདི་མགོ་སེར་པོ་དང་འདི་ཚོ་གི་བསམ་བློ་བཏང་ནས་ཕ་མ་ལ་གུས་ཞབས་མེད་པ་དང་བརྩེ་བ་མེད་པ་བྱེད་མཁན་ན་ང་རང་ཚོ་རྩ་བ་ཉིད་ནས་ལ་ཐང་རྒྱུ་ཡོད་མ་རེད། བུ་གུ་ཚོ་ཡིན་ན་ཆུང་ཆུང་ཚོ་ཡིན་ན་ཕ་མ་ལ་གུས་ཞབས་དང་བརྩེ་བ་དགོས། ཕ་མ་གི་ཡིན་ན་ཡང་དུས་ཚོད་ཨ་མི་རི་ཀ་གི་ནང་བཞིན་བྱས་ནས་ཁོ་རང་པའི་ཆུ་ཚོད་24་སྤུ་གུ་ག་བ་འགྲོ་གི་འགྲོ། ཕར་རྒན་མར་རྒན་རྒན་གོག་ཚོ་ག་བ་བསྡད་གི་དེ་འདྲ་བསམ་རྒྱུ་མ་རེད། ང་ཚོ་དུས་ཚོད་ཏན་ཏན་བཟོ་དགོས་རེད། ཕ་མ་གི་བརྩེ་བ་བྱེད་རྒྱུ་དང་བུ་ཕྲུག་ལ་ལྟ་རྟོག་བྱེད་རྒྱུ་དུས་ཚོད་བཟོ་གི་ཡིན་ན་གནས་སྐབས་རིང་ལ་ཏོག་ཙམ་གྱོང་བ་ཡིན་ན་ཕུགས་རིང་ལ་དེ་ཁེ་བཟང་ཆེན་པོ་ཞེ་པོ་ཡོད་རེད། འཇིག་རྟེན་གྱི་ཕྱོགས་ནས་ཡང་ཕན་པ་ཡོད་རེད་ལ་ཆོས་ཀྱི་ཕྱོགས་ནས་ད་དེ་ཀྱང་དེ་ཕ་མ་ལ་ཞབས་ཏོག་ཞུས་ན་དེ་ལྷག་གི་དགེ་བ་མེད། བཅོམ་ལྡན་འདས་གསུངས་འདུག་མངོན་པ་མཛོད་ནང་མ་རེད་པས། མངོན་པ་མཛོད་ནང་ཡིན་ས་རེད། འཕགས་པ་མིན་ཀྱང་ཕ་མ་དང་ཟེར། ཡུན་རིང་གནས་དང་ཆོས་སྨྲ་བ། སྐྱེ་མཐའི་བྱང་ཆུབ་སེམས་དཔའ་ལ། ཡུན་ནི་བརྗོད་དུ་མེད་པར་གསུངས་ཟེར། དེ་གསུངས་པ་དེ་གང་རེད་གསུངས་རེད་ཟེར་ན་འཕགས་པ་མིན་ན་ཟེར་ཅིག་དགྲ་བཅོམ་པ་ལ་སོགས་པ་མ་ཡིན་ན་ཡང་སྐྱེ་བ་འདི་གི་ཕ་མ། ཡུན་རིང་པོ་གི་ནད་པ་ལ་ནད་གཡོག་རྒྱུ་མཁན་མེད་མཁན་གྱི་ནད་པ། འོ་ཡ་དེ་དགེ་བ་དགེ་སྡིག་བླང་དོར་སྟོན་མཁན་གྱི་བླ་མ། རང་གི་ཆོས་པ། ས་ཐོབ་གནས་པའི་བྱང་ཆུབ་སེམས་དཔའ་འདི་བཞི་དེ་ལ་ང་རང་ཚོ་མཆོད་པ་ཕུལ་རྒྱུ་བྱུང་ན་སྐྱེ་བ་འདི་རང་མཐོང་ཆོས་མྱོང་འགྱུར་གྱི་འབྲས་བུ་སྨིན་གྱི་རེད་ཟེར་ག་རེད། དེ་ཟེར་དུས་གང་ལྟར་ད་བླ་མ་རྩ་ཆེན་པོ་ཐུག་རྒྱུ་དཀའ་ལས་ཁག་པོ་རེད། དེའི་ནང་བཞིན་ས་10་པའི་བྱང་ཆུབ་སེམས་དཔའ་ཅན་དེ་བས་ཀྱང་ང་ཚོར་ག་བ་ཐུག་དེ་ཡུན་རིང་གི་ནད་པ་ཅིག་ལ་གཡོག་པོ་རྒྱུག་པ་ཟེར་ན་མི་གཅིག་གིས་སྐྱག་པ་སྦྱིན་པ་ཕུལ་དགོས་ཟེར་ན་ང་ཚོ་དཀའ་ལས་ཁག་པོ་རེད། བྱེད་དུ་རང་གི་ཨ་ཕ་ཨ་མར་ཞབས་ཏོག་ཡག་པོ་ཞུས་ན་དེ་དེའི་ཚེ་རླུང་རྟ་རྒྱུག་རྒྱུ་དེ་ལྷག་མེད། བཅོམ་ལྡན་འདས་ཀྱིས་གསུངས་རྒྱུ་རེད་བ། དེ་ང་ཚོ་ལབ་རྒྱུ་མ་རེད། འཕགས་པ་མིན་ཀྱང་ཕ་མ་དང་། ཡུན་རིང་གནས་དང་ཆོས་སྨྲ་བ། སྐྱེ་མཐའི་བྱང་ཆུབ་སེམས་དཔའ་ལ། ཡུན་ནི་བརྗོད་དུ་མེད་པ། གཞན་དག་ག་འདྲའི་ལས་ཀྱི་བསགས་ཀྱི་ཡིན་ན་སྐྱེ་བ་གཉིས་ནི་མི་རྒྱུ། སྐྱེ་བ་གསུམ་ནི་མི་རྒྱུ། སྐྱེ་བ་བཞི་ནི་མི་རྒྱུ། མ་གཏོགས་ད་ལྟ་རང་བསགས་ད་ལྟ་རང་སྐྱེ་བ་མི་རྒྱུ་དེ་ཡོད་མ་རེད། ཕ་མ་ལ་ཞབས་ཏོག་ཡག་པོ་ཞུས། ཕ་མ་ལ་བརྩེ་བ་ཡག་པོ་ཞིག་སྤྲད་ཀྱི་ཡིན་ན་ཕ་མ་གི་སྨོན་ལམ་དེ་བུ་ཕྲུག་ལ་ལམ་སང་འཇུག་གི་རེད་གསུངས་རེད། དེ་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད་ད། ཁྱེད་རྣམ་པ་ལོ་ཆུང་བ་ཚོ་ཐམས་ཅད་སེམས་པ་སེམས་པ་ཡིན། ད་ལྟ་ང་ཚོ་འདི་མང་པོ་ཅིག་ལ་ཕ་མ་བསྡད་འདུག་ཕ་མ་ལ་ཞབས་ཏོག་ཡག་པོ་བྱེད་ཀྱི་ཡིན་ན་བསམ་གྱིས་མི་ཁྱབ་ཀྱི་ཕན་ཡོན་ཆེན་པོ་རེད་ཟེར། ཀུན་བཟང་བླ་མའི་ཞལ་ལུང་གསུངས་འདུག་ཕ་མ་ཡོད་མཁན་ཚོས་གནས་སྐོར་འགྲོ་དགོས་མ་རེད། རང་གི་མདུན་ལ་ཡོད་མཁན་གྱི་ཕ་མ་གཉིས་ལ་ཞབས་ཏོག་ཡག་པོ་བྱུང་འདི་གནས་སྐོར་རེད་གསུངས་འདུག་འོ་ད་དེ་ཡིན་དུས་ཀྱང་ཁྱེད་རང་ཚོ་རེ་ཡང་ཕ་མ་དཔེ་ཞབས་ཏོག་ཡག་པོ་ཞུ་མཁན་དེ་འདྲ་ཡོད་རེད། དེ་ཚོ་ཐམས་ཅད་ཁྱེད་རང་ཚོ་དགའ་བོ་སྒོམ་དགོས། ཨ་ཙི་ཡག་པོ་འདུག་ད་ཕ་མ་ལ་ཡག་པོ་བྱེད་མ་མྱོང་ཡིན་ན་འགྱོད་པ་སྐྱེས་ནས་ད་རུང་ཡང་ཕ་མ་ལ་ཅིག་ཞབས་ཏོག་ཨེ་འོང་མི་ཡོང་བལྟ་དགོས། གལ་ཏེ་ཕ་མ་ཤི་སོང་ཡིན་འདྲ་བ་ཡིན་ན་བླ་མ་ལ་བསྔོ་རྟེན་བཞག་གནས་སྐོར་འདྲ་བོ་སོང་དེ་ཚོ་ལ་མཆོད་མེ་འདོན་པ། འོ་ཡ་དེ་འདྲས་བྱས་ནས་རང་གིས་ཡང་མ་ཎི་ཕྲེང་སྐོར་ཅིག་ཡིན་ན་དེ་ན་ཕ་མ་དེ་ལ་བསྔོ་བ་བྱེད་ཐུབ་ན་དེ་དགེ་བ་བསམ་གྱིས་མི་ཁྱབ་པ་བྱས་པ་རེད། དེ་ནི་བཅོམ་ལྡན་འདས་ཀྱི་གསུང་ཆོག་རེད་མ་གཏོགས་ངའི་ལབ་ཀྱོག་རྩ་བ་ཉིད་ནས་མ་ཡིན། དེ་ད་གིན་གསུང་ཆོག་སུ་དང་འཇིགས་མེད་གླིང་པའི་གསུང་ཆོག་རེད། ད་ལྟ་ངའི་ལབ་ཀྱོག་ནི་བཅོམ་ལྡན་འདས་ཀྱི་གསུང་ཆོག་རེད། འོ་སློབ་དཔོན་དབྱིག་གཉེན་གྱི་གསུང་ཆོག་རེད། དེ་དེ་དུས་གང་ང་མི་ཆུང་ཆུང་ཁྱེད་རྣམ་པ་བརྙས་བཅོས་མ་བྱེད་རེད། ཁྱོད་ལབ་ཀྱོག་གང་ཡ་ལས་ཀྱི་འདི་པད་མ་རི་སའི་ལབ་ཀྱོག་རེད་ཟེར་གྱི། པད་མ་རི་སའི་ལབ་མཁན་ང་རེད་དེ། ལབ་རྒྱུ་གི་ཚིག་དེ་བཅོམ་ལྡན་འདས་དང་དེ་ནས་སངས་རྒྱས་བྱང་ཆུབ་སེམས་དཔའི་གི་གསུང་རེད། ཡིན་དུས་ཁུངས་ཏན་ཏན་ཡོད་དེ། ཁྱེད་རྣམ་པ་ཐམས་ཅད་དེ་འདྲའི་བྱས་ནས་འོ་ཡ་དེ་ནས་ད་ཀརྨ་རོང་ཚོ་ཡིན་ན་འདྲ། དེ་ཁྱེད་རྣམ་པ་ཚོ་བཞུགས་བསྡད་མཁན་ཚོ་ཡིན་ན་རེད། ད་ཡང་དེ་མཁྱེན་པ་ཡོད་བསྡད་མཁན་དང་ང་རང་གི་མཆེད་གྲོགས་ཚོ་དེ་ཚོ་ལ་ནི་ཞུས་པ་མ་ཡིན། དེ་ཡིན་དུས་གང་ལ་ང་རང་དང་འདྲ་བ་དང་ང་རང་ལ་དམན་པ་ཚོ་ལ་འདི་སྐད་ཆ་ཚོ་ཡག་པོ་བྱས་ན་དེ་ང་ཏོག་ཙམ་གྱི་ཕན་གྱི་རེད་བསམ་གྱི་རེ་བ་ཡོད། དེ་ཡིན་དུས་གང་ལ་དམིགས་བསལ་གྱི་ཆ་ཞེ་པོ་ཞུ་བཏང་རྒྱུ་ཅང་དེ་ལ། ད་ང་རང་ཚོ་ཕ་མ་འདི་དེ་ད་ལྟའི་གི་ཕ་མ་གཉིས་གཙོ་བོར་གྱུར་པའི་འགྲོ་བ་དྲུག་སེམས་ཅན་ཐམས་ཅད་ཀྱི་དོན་དུ་ཆོས་ཤིག་སྒྲུབ་མཁན། དེ་རིང་ཚོགས་ཤིག་བཏང་མཁན་དང་པོ་ཡ་གི་ནས་གཞི་སྣང་ལྷུན་གྲུབ་རྫོགས་པ་ཆེར་ཟེར་དུས་གང་ལ། ཨོ་ཡ་དེ་ནས་དེ་དུས་གང་ལ་ཡང་སེམས་བསྐྱེད་ཅིག་དགོས་ཀྱི་འདུག་སྐྱབས་འགྲོ་དང་སེམས་བསྐྱེད་ཅིག་མ་གཏོགས་ཆོས་བྱེད་ཐབས་རྩ་བ་ཉིད་ནས་ཡོད་མ་རེད། ཨོ་ཡ་དེ་ཚོགས་བཏང་ན་ཡང་རེད། མ་ཎི་འདོན་ན་ཡང་རེད། སྔོན་འགྲོ་འདོན་ན་ཡང་རེད། ཐམས་ཅད་སྐྱབས་འགྲོ་ཅིག་དང་སེམས་བསྐྱེད་ཅིག་སྔོན་དུ་མ་འགྲོ་ཆོས་ཡོད་མ་རེད། དེ་ཡིན་དུས་གང་ལ། ཐམས་ཅད་ཀྱི་བསམ་བློ་དང་སྐྱབས་འགྲོ་དང་སེམས་བསྐྱེད་འདི་དང་པོ་སུ་ལ་བྱེད་དགོས་རེད་ཟེར་ན། ཕ་མ་གཉིས་གཙོ་བོར་གྱུར་པའི་སེམས་ཅན་འདི་དག་ཐམས་ཅད་ལ་བསྔོ་བ་སྨོན་ལམ་བྱས་ནས་དེ་ནི་དེའི་དོན་དུ་ཆོས་སྒྲུབ་ཀྱི་ཡིན་བསམ་དགོས་རེད་མ་གཏོགས་ཀྱི་རང་གཅིག་པུ་སྐྱིད་ཐབས་དང་རང་གཅིག་པུ་བདེ་ཐབས་ཀྱི་བསམ་བློ་བཏང་བ་ཡིན་ན་ནང་པ་སངས་རྒྱས་ཀྱི་ཆོས་འདི་ཡོང་ཐབས་རྩ་བ་ཉིད་ནས་ཡོད་མ་རེད། དེ་ལ་སྦྱོར་བ་སེམས་བསྐྱེད་དམ་པ་ཟེར། ད་དེ་ཡང་ཕ་མ་ལ་ཡག་པོ་བྱས་ནས་ཅིག་ཟས་སྟེར་གོས་སྟེར་དེ་ཡང་ཡག་པོ་ད་རེད་དེ། དེ་ཡང་བྱང་ཆུབ་སེམས་ཟེར་མ་རེད། བྱང་ཆུབ་ཀྱི་སེམས་དེ་གང་ཟག་རབ་བྱུང་ན་ཕ་མ་དེ་ཆོས་ལ་བཅུག་དགོས་རེད་ཟེར། དེ་འདྲ་མ་བྱུང་ན་ཡང་ཕ་མ་དེ་བློ་དེ་ཆོས་ཕྱོགས་ལ་འགྲོ་ཨེ་ཐུབ་མི་ཐུབ་བལྟ་དགོས། དྲིན་ལན་གསོ་རྒྱུ་དེ་ཡག་ཤོས་དེ་དེ་ཡིན་གསུངས་ན། ཀུན་བཟང་བླ་མའི་ཞལ་ལ་ཨ་ཕ་དེ་ཕྲག་པ་གཡས་ལ་བཞག་ཨ་མ་དེ་ཕྲག་པ་གཡོན་ལ་བཞག་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་དེ་སྐོར་ར་དེ་བརྒྱབ་བཞག་ཡིན་ན་ཕ་མ་གི་དྲིན་ལན་གསོ་གི་མ་རེད། ཀུན་བཟང་བླ་མའི་ཞལ་ལུང་ན་གསུངས་འདུག་དེ་གསུངས་རེད། ད་ཨ་ན་ཕ་མ་གི་དྲིན་ལན་དེ་གང་ལ་ཕ་མ་ཆོས་ལ་བླུག་དགོས་ཟེར། ཕ་མ་ཆོས་བྱེད་རྒྱུ། ཕ་མ་གནས་སྐོར་བྱེད་རྒྱུ། ཕ་མ་གི་ད་ཡང་ཕ་མ་གི་ཡང་ང་ན་ནི་སྤུ་རང་གི་མི་གཅིག་ལབ་དགོས། ངའི་ཕ་མ་ཙང་ཆོས་བྱེད་ཀྱི་མི་འདུག་ཟེར། ད་ཆོས་ག་ཚོད་བྱེད་དགོས་རེད་ཟེར་ན། ད་ནས་ནི་མ་ཎི་བཛྲ་གུ་རུ་འདོན་དགོས་རེད་ཟེར་ན། ནང་ཉི་མ་རྟག་པར་བ་ཁང་ནང་སོང་བ་ཁ་རྐྱང་ཨ་ཕ་ཁོ་གཉིས་འཁྲུག་པ་ཤོར་འགྲོ་འདུག་ཟེར། ད་ཨ་ཕ་ལ་ད་ཆོས་བྱེད་དགོས་རེད། ཁྱོད་མ་ཎི་བགྲང་དགོས་ལབ་ནས་ཁྱོད་ཁ་སང་དེ་དག་གི་ང་རང་ཐག་རྒྱག་འགྲོ་མཁན་བ་ཅང་རྒྱག་ད་ཉོབ་ཀི་སྐྲག་ཟེར་ལབ་གི་འདུག་ག་ཚོད་ལབ་ནས་དེ་ཉི་མ་གཅིག་ད་ཨ་ཕ་ཁོ་གཉིས་འཁྲུག་པ་ཤོར་ད་གང་བྱེད་དགོས་རེད་ཟེར། འོ་ད་ཁོ་རང་ཚོ་ཡང་ཆོས་ཟེར་མཁན་མོས་པ་དང་བྱེད་དགོས་རེད་མ་གཏོགས་ཛ་བར་ཛ་སྟི་ང་རང་ཚོ་by force་གི་ཆོས་བྱེད་ན་ཕན་ཐོགས་ཀྱི་མ་རེད། ཆོས་ཟེར་མཁན་དེ་སེམས་རེད་བ། བཅོམ་ལྡན་འདས་ཀྱིས་སེམས་ལ་བསམ་པ་དགེ་དང་མི་དགེ་བྱེ་བྲག་ལས། དགེ་སྡུག་བྱེད་ཀྱང་གཟུགས་བརྙན་བྱེད་མི་འགྲོ། རྩ་བ་སྨན་དུ་གྱུར་ན་མྱུ་གུ་མིན། རྩ་བ་དུག་གྱུར་མྱུ་གུ་མིན། རང་གི་སེམས་ཀྱིས་མ་བཅོས་པ་ཅིག་ཆོས་དེ་ཕན་ཐོགས་ཡོད་མ་རེད། ཅིག་ཡིན་གཅིག་མིན་གཅིག་ཆོས་བྱེད་དགོས་ལེ་ཡིན་ཟེར་ནས་དེ་འདྲ་བྱས་ན་ཆོས་ཕན་ཐོགས་མ། ཆོས་ཟེར་མཁན་སེམས་ཀྱི་དགོས་པ་བྱེད་དུས་གང་ལ་ངས་ལབ་ཡིན། ད་ཨ་ཕ་ཁོ་རང་ཆོས་བྱེད་འདོད་མེད་ན་དེ་ཁྱོད་རང་བྱམས་པོ་བྱེད་ཡག་པོ་བྱེད་བསླབ་བྱ་ཡག་པོ་ཟེར་ག་ལེ་ག་ལེ་དེ་འདྲ་བྱེད་མ་གཏོགས་ཨ་ཕ་ཡིན་གཅིག་མིན་གཅིག་ཁྱོད་ཀྱིས་བག་རྒྱག་སར་འགྲོ་ཆོག་གི་མ་རེད། ཇ་མངར་མོ་འཐུང་སར་འགྲོ་ཆོག་གི་མ། ཡིན་གཅིག་མིན་གཅིག་ཆོས་བྱེད་དགོས་རེད་ཟེར་ལབ་ན་དེ་ཁྱོད་རང་ཕན་ཐོགས་ཀྱི་མ་རེད་ལབ་ཡིན། དེ་ཡང་རྒྱུ་མཚན་བརྗོད་ཡ། དེ་ཡིན་དུས་གང་ལ་ཆོས་ཟེར་མཁན་དེ་རང་གི་ཀུན་སློང་རྣམ་པར་དག་པའི་སྒོ་ནས་བྱེད་དགོས་རེད་མ་གཏོགས་ཀྱི་ཨང་ཅན་ཨང་མིན་གྱི་ཆོས་བྱེད་ཟེར་བཤད་ཕན་ཐོགས་མ་རེད། དེ་ང་རང་ཚོ་ཡང་དེ་འདྲ་ཡང་སང་ཉིན་དེ་འདྲ་བྱེད་མདོག་ཁ་པོ་རེད། དེ་འདྲ་ཕན་ཐོགས་མ། ཁོ་རང་བསམ་པ་དེ་བསྒྱུར་བའི་སྒོ་ནས་ཆོས་བྱེད་དགོས་རེད། དེ་ཡིན་དུས་གང་ལ་ཕ་མ་ལ་དྲིན་ལན་གྱི་སྐོར་རྒྱུ་དེ་ཡག་ཤོས་དེ་ཆོས་བྱེད་བཅུག་དགོས་རེད། ཆོས་བྱེད་བཅུག་ན་དེ་རང་ལ་དྲིན་ལན་འཁོར་གྱི་རེད། ད་དེ་འདྲ་མ་བྱུང་ན་ཡང་དེ་ཕ་མ་ཆོས་བྱེད་ཀྱི་མེད་ན་ཡང་ཟས་དང་གོས་ཀྱི་ལ་སོགས་པའི་གི་བྱམས་སྐྱོང་ཡག་པོ་དེ་བྱེད་བཞག་པ་ཡིན་ན། འོ་དེ་ཆོས་ཐམས་ཅད་ནས་ཡག་ཤོས་དེ་དེ་རེད་ཟེར་དེ་བཅོམ་ལྡན་འདས་ཀྱིས་དེ་ལ་གསུངས་འདུག་དེ་ནི་ཁྱེད་རྣམ་པ་ཐམས་ཅད་ཀྱི་ཐུགས་ལ་བཞག་རོགས་བྱེད། ད་བསོད་ནམས་ཡོད་མཁན་ཚོ་ད་ན་ཕ་མ་ཡོད་ཀྱི་རེད། ཕ་མ་ཡོད་ན་གང་མ་ཚད་ཡག་པོ་བྱེད་རོགས་བྱེད། ད་ང་ཚོ་དྲིན་ལན་བསོད་ནམས་མེད་མཁན་གྲས་ཡིན། ཨ་ཕ་ཡང་མེད་ཨ་མ་ཡང་མེད། ད་ཁོ་སྔོན་མ་ཨ་ཕ་ལགས་ནི་དགུང་ལོ་ང་ཚོ་ལོ་22་རྩ་གསུམ་བྱས་ནས་གཤེགས་སོང་། ཨ་མ་ནི་དེ་ནས་ང་ཚོ་ལོ་ད་ཨ་མ་ཡོད་དུས་གང་ང་ལོ་ཨའུ་ཙི་རེད། ད་40་ཞེ་གྲངས་རེ་ལས་མེད་འགྲོ། འོ་དེ་འདྲའི་ཅིག་ནང་ལ་ཨ་མ་དེ་གྲོངས་སོང་། དེ་ཡིན་དུས་གང་ལ་ཡོད་མ་རེད། དེ་ཡིན་དུས་ཁྱེད་རྣམ་པ་ཐམས་ཅད་ཨ་ཕ་ཨ་མ་ཡོད་མཁན་ཚོ་ལ་དཔེ་མེད་བསོད་ནམས་བྱེད་དགོས་རེད། དེ་ཚོ་ལ་དཔེ་ཡག་པོ་བྱེད་བྱམས་པོ་བྱེད་དེ་འདྲ་བྱས་ནས་ཆོས་རྣམ་དག་རེད། འདི་ནས་ད་རུ་ཀྲང་ཀྲང་ཀྲང་དཀྲོག་བསྡད་རྒྱུ་ལས་ཀྱང་དངོས་གནས་མ་རྒན་དང་ཕ་མ་ལ་ཡག་པོ་ལྟ་རྟོག་བྱེད་ཅིག་བྱེད་ཀྱི་ཡིན་ན་དེ་ཡ་ཆོས་ཡག་ཡག་ཡག་ཡིན་གྱི་རེད། ངས་འདུག་བསམ་བློ་བཏང་གི་ཡིན་ན། འདི་གསུངས་དང་ང་རང་ཚོ་དཔལ་སྤྲུལ་རིན་པོ་ཆེ་ཉམས་ལེན་ཡིན་ཟེར་ཟླ་སྒྲིལ་སིལ་སིལ་དང་ཁྲག་ཁོག་གྲོགས་ཆ་གཅིག་ཀྱང་མི་དགོས་ཏེ། ང་ཚོ་གསུམ་དང་ཡོན་ཏན་རིན་པོ་ཆེ་གཞུང་ལུགས་གདམས་ངག་བྱ་བའི་ཉམས་ལེན་དགོས་ཟེར། སེམས་དང་འབྲེལ་གྱི་ཆོས་དགོས་རེད་ལབ་རེད། ཉམས་ལེན་ཡིན་ཟེར་ད་རུ་ཏོ་ཏིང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 ་ཟེར་ཁྲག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 ་རག་ཤི་ཁྲག་ཁྲག་དེ་ནས་ཁ་རག་ཁ་རག་ཁ་རག་ཟེར་མཁན་དེ་ཉམས་ལེན་མ་རེད་གསུངས་རེད། ང་ཚོ་གསུམ་དང་ཡོན་ཏན་རིན་པོ་ཆེ་གཞུང་ལུགས་གདམས་ངག་བྱ་བའི་ཉམས་ལེན་དགོས་ཟེར། རང་གི་སེམས་ཀྱི་ཆགས་སོགས་ཉོན་མོངས་པ་བཏུལ་ཐུབ་མཁན་གྱི་ཆོས་བྱུང་ན་དེ་ཆོས་རེད་མ་གཏོགས་ཀྱི་དེ་མ་ཡིན་པའི་གི་ཅིག་དབུ་མ་འདོན་གི་ཤེར་ཕྱིན་འདོན་གི་རྟགས་གསལ་འདོན་གི་ད་ལྟ་ང་ཚོ་བུ་མོ་ཐམས་ཅད་པང་གདན་གྱི་རྟགས་ལེན་རྟགས་གསལ་འདོན་ག་ཞིག་ད་དེ་འདྲ་ཅིག་བཏང་བཞག་རྒྱུ་དང་ད་རུ་དཀྲོག་བཞག་རྒྱུ་གཅིག་པུ་གི་ཉམས་ལེན་མ་རེད་གསུངས། དེ་ཡིན་དུས་གང་ལ་ཨ་ན་གང་རེད། རྟགས་གསལ་བཏང་དགོས་རྒྱུ་མཚན་གང་རེད། ད་རུ་དཀྲོག་དགོས་རྒྱུ་མཚན་གང་དེ་ཚོ་ཐམས་ ཅད་ཀྱི་དོན་དག་དེ་རང་གི་སེམས་རྒྱུད་དེ་འདུལ་དགོས་རེད། སེམས་རྒྱུད་དེ་འདུལ་སོང་ཕན་ཆད་ཆོས་རྣམ་པར་དག་པ་རེད་འདོད་རེད། སངས་རྒྱས་བཅོམ་ལྡན་འདས་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱ། རང་གི་སེམས་ནི་ཡོངས་བཏུལ་ནས། འདི་ནི་སངས་རྒྱས་བསྟན་པ་ཡིན། སངས་རྒྱས་ཀྱི་བསྟན་པ་ཟེར་ན་སེམས་འདུལ་རྒྱུ་རེད། སེམས་འདུལ་ཟེར་མཁན་དེ་གཅིག་ང་རང་ཚོ་གཅིག་རྡོ་ནང་ལ་ཐག་སི་པན་ཐག་མཁན་ནང་བཞིན་ཐག་རྒྱུ་དེ་འདྲ་བྱ་བ་མ་རེད། སེམས་འདུལ་ཟེར་མཁན་དེ་ཆགས་སོགས་ཉོན་མོངས་པ་སེམས་མ་ཞི་བ་ཟེར། ཆགས་སོགས་ཉོན་མོངས་པ་དེ་དེ་དངོས་གནས་ཀྱི་ལྟ་བ་སྟོང་ཉིད་ཀྱིས་སྤོང་ཐུབ་ན་འདྲ། སྙིང་རྗེ་གིས་འདུལ་ཐུབ་དགོས་ན་འདྲ། རྫོགས་པ་ཆེན་པོ་སྒོམ་གྱིས་སྡོམ་ཐུབ་ན། གཅོད་བཏང་ནས་ད་རུ་དུར་ཁྲོད་ནང་ལ་སོང་ནས་དེ་རང་གི་བདག་གཅེས་འཛིན་འདུག་མི་འདུག་བལྟས་ནས། བདག་གཅེས་འཛིན་ཐམས་ཅད་བཤིག་ནས་རང་གི་ལུས་ཐམས་ཅད་སྦྱིན་པ་བཏང་། སྟག་གཟིག་དོམ་དྲེད་ཐམས་ཅད་ལ་སྦྱིན་པ་བཏང་། འདྲེ་དང་གདོན་ཐམས་ཅད་ལ་སྦྱིན་པ་བཏང་། བདག་འཛིན་གྱི་རྩ་བ་བཅད་ནས་ཆགས་སོགས་ཉོན་མོངས་འདུལ་ཐུབ་ན་ཡང་དེ་གཅིག་པ་རེད། ཕྱག་རྒྱ་ཆེན་པོ་བསྒོམས་ནས་ཆགས་སོགས་ཉོན་མོངས་འདུལ་ཐུབ་ན་ཡང་གཅིག་པ་རེད། རྫོགས་པ་ཆེན་པོ་གི་དེ་ཀ་དག་ཁྲེགས་ཆོད་དང་ལྷུན་གྲུབ་ཐུགས་འཁོར་བསྒོམས་ནས་སེམས་འདུལ་ཐུབ་ན་ཡང་གཅིག་པ་རེད། འོ་ཡ། བྱང་ཆུབ་སེམས་ཀྱི་ལམ་མདོར་ན་སེམས་རྒྱུད་ངན་པ་དེ་འདུལ་དགོས་ཡོད་རེད། སེམས་རྒྱུད་འདུལ་བར་བྱེད་པ་ལ་དངོས་གནས་ཀྱི་སེམས་དང་འབྲེལ་བའི་ཆོས་དགོས་རེད་མ་གཏོགས། སེམས་དང་འབྲེལ་བའི་ཆོས་མ་བྱུང་ཕན་ཆད་སེམས་རྒྱུད་འདུལ་ཐབས་རྩ་བ་ཉིད་ནས་ཡོད་མ་རེད། དེ་ཐམས་ཅད་ཀྱི་ཐུགས་ལ་དེ་འདྲ་བཞག་དེ་ལ་དེ་ནི་སྦྱོར་བ་སེམས་བསྐྱེད་དམ་པ་ཨ་ཡ། ད་འདི་ཡི་དངོས་གཞི་དམིགས་མེད་དམ་པ་འདྲ་བོ་བཤད་ཀ་ཡིན་ན། དངོས་གཞི་དམིགས་མེད་དམ་པ་ཟེར་མཁན་ང་རང་ཚོ་དེ་རིང་ཁྲོས་མ་འདོན་པའི་གནས་སྐབས་སུ་ན། རྗེ་བཙུན་ང་རང་ཚོ་མ་གཅིག་ཁྲོས་མ་ནག་མོ་རང་གི་མདུན་དུ་གསལ། གསལ་ཆ་དེ་ག་ན་གསལ་ན་ཡང་དངོས་གནས་ཀྱི་སྤྱན་གྱི་སྐར་མ་ཡན་ཆོད་ཀྱིས་གསལ་བསྡད་པ་དང་། སྟོང་ཆ་ནས་གསལ་ན་ཆུ་ཡི་ནང་གི་ཟླ་གཟུགས་ནང་གི་རང་བཞིན་གཅིག་ཀྱང་མ་གྲུབ་པ། དེ་ཡང་རང་དང་རང་གི་སེམས་དང་རང་གི་དེ་ནས་ཀ་ར་ལུས་དང་མ་གཅིག་ཁྲོས་མ་ནག་མོ་དབྱེར་མེད་དུ་བལྟས་ནས། འོ་ཡ། ད་ངོ་བོ་དེ་རང་གི་རྩ་བའི་བླ་མ། རྣམ་པ་དེ་དེ་ནས་མ་གཅིག་ཁྲོས་མ་ནག་མོ་བལྟས་ནས། དེ་རང་སེམས་དབྱེར་མེད་དུ་བལྟས་ནས། དེ་ནས་ཁྲོས་མ་དེ་ཚོགས་བཏང་ཡིན་ན་རེད། འོ་དུར་ཁྲོད་གཉན་སར་འགྲོ་བ་ཡིན་ན་དེ་ལྟ་བུའི་གི་གདེང་དེ་དགོས་རེད་མ་གཏོགས། དེ་ལྟ་བུའི་གདེང་དེ་མ་བྱུང་ནས་ད་རུང་གཅིག་པུ་སྐྲ་དཀའ་ངལ་སྐྱེ་ཚ་བོ་དེ་ན་ཁྱི་ངུ་རོགས་དང་སྤུ་གུ་གཉིད་སད་རོགས་རེད་མ་ཆགས་ཀྱི་མ་རེད། དེ་ཡིན་དུས་གང་ལ་ཐམས་ཅད་ཀྱི་ཐུགས་ལ་དེ་ལ་དངོས་གཞི་དམིགས་མེད་དམ་པ་ཟེར་རེད། ད་དངོས་གཞི་དམིགས་མེད་དམ་པ་ཟེར་མཁན་དེ་རབ་ཀྱི་ནི་སྟོང་ཉིད་དང་ད་དེ་འདྲ་གི་དེ་ནས་རྩིས་ཟིན་དགོས་རེད། ད་སྟོང་ཉིད་ཟེར་ན་འདྲ། བསྐྱེད་རྫོགས་ཟེར་ན་གཅིག་པ་རེད། རྫོགས་རིམ་ཟེར་ན་གཅིག་པ་རེད། འོ་ད་དེ་ལྟ་བུའི་གི་རྗེས་ཟིན་པ་དང་། ད་མཐར་དེ་ནས་རང་གི་དགེ་བའི་རྩ་བ་ཅི་བསགས་པ། དྲིན་ཆེ་བ་ཕ་མ་གཉིས་གཙོར་གྱུར་པའི་འགྲོ་བ་དྲུག་སེམས་ཅན་ཐམས་ཅད་ལ་རང་གི་དགེ་རྩ་ཆེ་ཆུང་གང་ཡོད་པ་ཐམས་ཅད་སེམས་ཅན་དེ་དག་ཐམས་ཅད་ལ་ཐོབ་པར་ཤོག་ཅིག་སྙམ་པའི་བསྔོ་བ་ཅིག་བྱས་བཞག་པ་ཡིན་ན། འོ་ད་དགེ་བ་ཐམས་ཅད་གང་མང་དུ་ཡར་བར་དགེ་བ་ཞིག་འདུག་དེ་འདི་གསུངས་འདུག་ཨོ་ཡ། ཨོ་ཡ། འདི་གསུངས་པ་རེད། དེ་ཡིན་དུས་ཇི་ལྟར་རྒྱ་མཚོ་ཆུ་ནང་ཆུ་ཐིགས་ལྷུང་། རྒྱ་མཚོས་མ་ཟད་བར་དུ་དེ་བས་ཇི་བཞིན་བྱང་ཆུབ་ཡོངས་བསྔོའི་དགེ་བ་རྣམས། བྱང་ཆུབ་མ་ཐོབ་བར་དུ་དེ་མི་ཟད་ཟེར་ན། ང་རང་ཚོ་སངས་རྒྱས་ཀྱི་ཆོས་ས་རུ་བསྔོས་པའི་གི་དགེ་བ་དེ་དཔེར་ན་ཆུ་ཐིགས་པ་གཅིག་དེ་རྒྱ་མཚོར་བླུགས་པ་ནང་བཞིན་རེད། ཆུ་ཐིགས་པ་གཅིག་རྒྱ་མཚོར་བླུགས་པ་ཡིན་ན་རྒྱ་མཚོ་མ་སྐམ་གྱི་བར་དུ་ཆུ་ཐིགས་པ་གཅིག་དེ་སྐམ་གི་མ་རེད། དེ་ཡིན་དུས་གང་ལ་ཆུ་ཐིགས་པ་དེ་སྐམ་པ་ལ་རྒྱ་མཚོ་དེ་སྐམ་དགོས་རེད། དེ་ནང་བཞིན་གཅིག་གི་ང་རང་ཚོ་ཡང་དགེ་བ་དེ་དང་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ་བའི་ཆེད་དུ་བྱང་ཆུབ་ཀྱི་སེམས་དམིགས་ནས་བསྔོས་པ་ཡིན་ན། བྱང་ཆུབ་ཀྱི་གོ་འཕང་སངས་རྒྱས་ཀྱི་གོ་འཕང་རང་ཉིད་མ་ཐོབ་ཀྱི་བར་དུ་དེའི་དགེ་བ་དེ་ཡང་ནས་ཡང་དུ་ཡང་ནས་ཡང་དུ་འཕེལ་འགྲོ་ཐུབ་ཀྱི་རེད་གསུངས་པ། དེ་ཡིན་དུས་སྤྱོད་འཇུག་ནང་ལ། དགེ་བ་གཞན་ཀུན་ཆུ་ཤིང་བཞིན་དུ་ནི། འབྲས་བུ་འབྱིན་པས་ཟད་པར་འགྱུར། བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། འབྲས་བུ་འབྱིན་པས་མི་ཟད་འཕེལ་བར་འགྱུར་ལབ་རེད། དཔེར་ན་དེ་ང་རང་ཚོ་ཀུ་ཤུ་འདྲ་བོ་དང་། དེ་ནས་ཁོ་ར་ང་རང་ཚོ་དེ་གང་སིན་ཏོ་ལ་འདྲ་བོ་དང་དེའི་གི་སྡོང་པོ་ཡིན་ན་ད་ལོ་ཡང་འབྲས་བུ་དང་སང་ཕོད་ཡང་དང་ཞེས་པ་ལོ་མང་པོ་བར་དུ་འབྲས་བུ་བཏགས་ཀྱི་འདུག་བ། ཀེ་ལ་གི་སྡོང་པོ་དེ་ད་ཀེ་ལ་ལ་ང་རང་ཨིན་ཇི་སྐད་ལ་བ་ན་ན་ཟེར། རྒྱ་གར་གྱི་སྐད་ལ་ཟེར་བ། ཨོ་ཡ། དེའི་དེ་བས་ད་བོད་སྐད་ལ་ཆུ་ཤིང་གི་ཤིང་ཟེར། དེའི་དེ་འབྲས་བུ་ལེ་མ་གཅིག་མ་བཏགས་གི་མ་རེད། འབྲས་བུ་ལེ་མ་གཅིག་བཏགས་དེ་སང་ཕོད་འབྲས་བུ་ཁོ་ཡང་ན་འགྱེལ་འགྲོ་གི་རེད། ཡང་ན་འབྲས་བུ་བཏགས་གི་མ་རེད། དེ་ཡིན་དུས་གང་ལ་ང་རང་ཚོ་བྱང་ཆུབ་ཀྱི་སེམས་ཀྱིས་རྩིས་མ་ཟིན་པའི་དགེ་བའི་རྩ་བ་ཐམས་ཅད་ནི་ཆུ་ཤིང་གི་སྡོང་པོ་ནང་བཞིན་རེད། འབྲས་བུ་ལེ་མ་གཅིག་མ་སྨིན་གི་མ་རེད་ལབ། དེ་རིང་ཚོགས་བསགས་ན་སྐྱེ་བ་ཕྱི་མ་གཅིག་ལྷ་ཡུལ་སྐྱེ་དགོས་ན་འདྲ། གཅིག་དངོས་གནས་ལྷ་མ་ཡིན་སྐྱེ་དགོས་ན་འདྲ། གཅིག་ནུབ་བ་ལང་སྤྱོད་ལ་སྐྱེ་དགོས་ན་ག་བ་འདྲ་གཅིག་སྐྱེ་གི་རེད་མ་གཏོགས། དེའི་ཚེ་ནི་དགེ་བ་དེ་རྫོགས་ནས་ཁ་ཁ་པོ་ཆགས་འགྲོ་རེད་གསུངས། བྱང་ཆུབ་སེམས་ཀྱིས་རྩིས་ཟིན་པའི་དགེ་བའི་རྩ་བ་ཅིག་ཡིན་ན་ནི་དངོས་གནས་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་འབྲས་བུ་དེ་གོང་ནས་གོང་དུ། དཔེར་ན་བེང་ཡག་པོ་ཅིག་ལ་དཔེ་ཆ་ཕིག་སི་བཞག་བཞག་གི་ཡིན་ན་ད་ལོ་སྐྱེད་ཀ་སང་ཕོད་ཀྱི་སྐྱེད་ཀ་ལ་སྐྱེད་ཀ་ལོ་90་ནས་མ་དང་བུ་གཉིས་མཉམ་འགྲོ་གི་འདུག་དཔེ་དེའི་ནང་བཞིན་ཅིག་གི་དགེ་བ་ཡིན་ན་ཡང་གོང་འཕེལ་དུ་འགྲོ་རྒྱུ་དེ་བྱང་ཆུབ་སེམས་ཀྱི་བསྔོ་བ་དང་ལྡན་པ་ཡིན་ན་དགེ་བ་དེ་གོང་དུ་གོང་དུ་གོང་དུ་འཕེལ། དཔེ་བེང་ཡག་པོ་ལ་ཕིག་སི་དཔེ་ཆ་བཞག་གི་ནང་བཞིན་ཆགས་ཀྱི་རེད་གསུངས། དེ་ཡིན་དུས་ང་རང་ཚོ་ཐམས་ཅད་དེ་དགེ་བ་ག་འདྲ་ཞིག་སྒྲུབ་དགོས་ན། ཕྲེང་སྐོར་ཅིག་མ་ཎི་ཕྲེང་སྐོར་ཅིག་འདོན་དགོས་ན། ཕྱག་རྡོག་མ་ཅིག་འཚལ་དགོས་ན་འདྲ། བསྔོ་བ་སྨོན་ལམ་གྱི་རྒྱས་ཡག་པ་བསྟན་དགོས་ཅེས་ནས་དེ་རིང་གནང་གི་ཡིན་ན། ད་ཆོས་ཟེར་ཡ་འདི་རང་ཡིན། སྦྱོར་བ་སེམས་བསྐྱེད་དམ་པ། དངོས་གཞི་དམིགས་མེད་དམ་པ། རྗེས་བསྔོ་བ་དམ་པ་ཟེར་ཏེ་ཐམས་ཅད་ཀྱི་ད་ཆོས་དེ་ཕལ་ཆེར་དེ་འདྲ་ཡིན་ཟེར། ད་འདི།